ཨོ་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ད་ང་ཚོ་ཝ་ཀིང་འགྲོ་རེད། ག་པར་འགྲོ་རེད། ཇག་གོལ། ཇག་གོལ་འགྲོ་རེད། ང་ཚོ་ཇག་གོལ་འགྲོ་ཡིན། ནང་ནས་དེ་ཚ་སི་རེད། སེ་ཀེན་ལྔ་སི་མ་འགྲོ་མ་སོང་། ཇག་གོལ་འགྲོ་ཡིན་ལ་ཡིན། ད་ང་ཚོ་ཕ་ཡུལ་རི་ཤིང་རྟ་འགྲོ་ར། ད་དུས་སྐྱག་ལང་ཤོར་ན་ད་དེ་རིང་ང་ཚོ་ཇག་གོལ་ལ་འཛེག་འགྲོ་ཡིན་ལ། ད་དེ་ལ་ནང་པ་འགྲོ་བ་ལ་ཡང་ཆུ་འགྲོ་ཉོ་ག་ལ་ཡིན་ལ་འདི། ཨོ་ཡ་ད་ཆུ་ག་ཉེ། ཆུ་ཁག་པོ་འདུག་ར་འདི་ལ། ཁག་པོ་འདུག་ཝེ་རའི་ཊི་མང་དྲགས་འདུག་ཀྲམ་ཨའི་ཊམ་མང་དྲགས། རེད་རེད་རེད། ཞེ་དྲག་ཉོ་ཐུབ་མ་སོང་ར། ང་ཚོ་ཞེ་དྲག་བ་ཇེཊ་ཡོད་མ་ར། དེ་ད་དེ་འདྲས་མ་གཏོགས། ང་ཚོ་ཉམ་ཐག་ཉིན་ཉིན་རེད་དོ་དེ། ར་ནི། ཉམ་ཐག་ཉིན་ཉིན་རེད་ཤག་ལ་ཡིན་དེ། ཨོ་དེ། ཨོ་ཡ་དེ་གཅིག་ལ་ཡོད་ཨོ་དེ་ཡ་དེ་རིང་། ཁ་ལོ་བར་ད་ཞིང་ད་ཞིང་ན་ཚ་བོ་འགྲོ་ས་རེད། ལས་མི་འདུག་དེ་རིང་རི་འཛེག་འགྲོ་ཡ་ར། གའིཌ་དེ་གའིཌ། ལམ་ཁ་ཨོལ་ཊ་ཁྲིད་འགྲོ་འདུག་གའིཌ་ལམ་ཁ་ཤེས་མི་འདུག་ཨོའེ། ད་ང་ཚོ་ཏག་ཏག་སླེབས་འོ་ར། ཨོའེ་ཨ་ཅག་ཐ་མ་འགྲོ་ས་དེ་ན། ཨོའེ་ཨོའེ་དེ་ད། ཨོའེ་ཨ་ཅག་ང་ཐ་མ་འགྲོ་ས་ཏག་ཏག་སླེབས་འོ་ར། དེ་ང་ཚོ་གའིཌ་དེ་རེད་ད་གའིཌ། ང་ཚོ་གའིཌ་དེ། ད། མ་རེད་ཤག་ལ་ཡིན་མ་ཉན་ཡ་རེད་ཤི་དེ། ཡ་ད་ང་ཚོ་ལམ་ཁ་ལ་ད། ད་ཨ་ཅེ་གའིཌ་རྣམ་པ་གཉིས་ད་ཁོ་རེ་ང་ཚོ་ལམ་ཁ། ཨོའེ་ད་གའིཌ་ཨོའེ་ད་ང་ཚོ་ལམ་ཁ་ཁོ་རེ། གའིཌ། ང་ཚོ་གའིཌ་ད་བི་ཟི་རེད་ཤག་ལ། ཨོའེ་ད། ཁོ་ལེས་ད་ཨོའེ། དེ་འཇུ་ལེ་མེ་བོ་ད་མེ་ཕུ་ལ་བ་རེ་མེ་དེ་ས་ཆ་ཁ་ཁ་ཞིག་ལ་བཟུང་ལ་ཡིན་དེ། དེ་ད། ངའི་ཕ་གི་རི་དེ་འཛེག་རེད་ཕ་གི་རི་དེ། འདི་ལམ་ཁ་དེ་ཆོ་དཔེ་གཟར་པོ་འདུག་འདུག་གི་མོ་ཊ་ཡར་དེ་འཛེག་ཐུབ་ཡ་མི་འདུག་དཀོན་མཆོག་གསུམ། འདོ། འདི། མ་རེད་དེ་འདྲ་ཞིག་ན་ཚོ། འདི་རེད་འོ་འདི་ལམ་ཁ་རེད། བ་རེ་འོ་ཡོ། यहाँबाट उता जाने, अनि उता निकाल्ने। अनि सिधा बाटो छ। मैले के चाहिँ ठिक रोड त के चाहिँ ठिकै ठिकै। ཁ་ལ་ར་ཇ། ཉིན་མོ་འགྲོ་ལ་ཞིག་People. འདི་ལམ་ཁ་དེ་ཞི་དོ་རེད་ཞི་དོ། ཞི་དོ་རེད་ཤག་ནས། Nepal transfer. अब पुग्यो जगदलमा। ཡ་རྣམ་པ་ཚོ། ང་ཚོ་ཇག་འགྲོ་འགྲོ་དེ་ལམ་ཁ་ལ་དེ་ད་དེ་འདྲའི་དེ་འདྲ་འདུག་དེ། དོང་པོ་ཞིག་ནང་ལ་ཁང་པ་དང་དཀོན་མཆོག་གསུམ། སྐྲག་མོ་འདུག་ད་ཁང་པ་ཇོ་རིན་པོ། དེ་ཚ་བ་ཡོད་ཟེར་རེད། བལ་ཡུལ་ལ་ཚ་བ་ཡོད་པའི་རྒྱུ་མཚན་དེ་ག་རང་ཡིན་ཟེར་རེད་ད་ར། རླུང་མེད་ནི་ཟེར་རེད་ཅིག་དེ། རླུང་ཡོད་ན་སིལ་བུ་འགྲོ་དོ། རོགས་པ་ས་ཕ་ཡིན་འདི་ད། ཨོ་ལེ་རེ་ཞིག་འདི་ད། སླེབས་འགྲོ་སླེབས་འགྲོ་ཞིག་འདུག་ད། ཨེ་ཡིན་ན་འདི། ཨ་ཙི་འདི་གི་ཀི་ཤེས་ཀྱི། ག་རེ་དེ། ཊེང་ཀི་ཊེང་ཀི། ག་རེ་ཊེང་ཀི་རེད་དེ། ཆུ་ཊེང་ཀི། ཆུ་ཊེང་ཀི་དེ་ནི་དེ་ཊེང་ཀི་དེ་ཚོ་ཅིག་ཆུ་ཚོ་ག་བཏང་དགོས་རེད། བོ་ད་ལ། བོ་ད་དང་། འདི་ཏིན་ཇུ་ལི་དང་། བོ་ད་དང་། ཕུལ་བ་རི། ཏིན་ཇུ་ལི་དང་ཕུལ་བ་རི་དང་བོ་ད་ཆ་ཚང་འདི་བཏང་དགོས་ར། ད་ཡང་ཅིག་ཁོ་ཁ་ཞིག་ལས་འདུག་ཡ་འདི་ག་བཏང་དགོས་རེད་ཤུ་དུ། ལྡི་ལི་ལྡི་ལི། ཨ་ཙི་དེ་གཞན་དག་གཞན་དག་ཧ་མ་གཞན་དག་ཁྱེར་ནང་བཏང་ཡོད། འདི་དེ་ཟ་རེད་ལ་ཡིན། འདི་རེད་དེ་ཟ་རེད་དེ་དེ་ཀན་ས་དེ། དེ་ཀན་ས་དེ་ཟ་ལ་ཡིན་པ། རེད་རེད་ད་ཚ་བ་དཔེ་འདུག་ད་དཀོན་མཆོག་གསུམ། ཨ་བ་རེ། ཚ་བ་སྐྲག་མོ་འདུག་འདི་ཡ་གང་ཟ་རེད་ལེ། ཨོ་ཡ་ཨ་ཅེ་ཟས་ཉོས་མེད་ཟས་འཐུང་ངེ། ཨ་ཡོད་རེད། ཡོད་ན་ཕར་གང་དེ་ཡང་དེ་ཆེ་གོང་ཆེ་རེད་ད། ག་བ་འགྲོ་ཡིན། Where is the temple? Where's the temple? ཡི་གེ་ལེན་ཏེ། བཟང་ནས་འགྲོ་གི་རུ། Oh my God. Man, that was College ད། ཧ། དུས་ད་ལྟ་གང་ལ། ད་ལ་ཡག་པོ་འདུག་དེ་ར། ཧ་གོ་ཡ། སྐས་འཛེག་ཡོད་ན་ཁ་ཤས་ཀྱི་དཀའ་ལས་ཡོད་ཧ་གོ་ཡ། ཁ་ཤས་ཀྱི་དཀའ་ལས་ཡོད་ཧ་གོ་ཡ། ཨོའི། དཀའ་ལས་ག་ལས་འདུག་ཝའོ་འདི། འདི་ད་དེ་ཁ་ཤས་རེད་རེད་དེ། དེ་འགྲིག་འདུག་ལ་འདི། འདུག་དཀོན་མཆོག་ཨོ་ཡ། མེན་གེ་ལེ་བཟོ། མེན་གེ་གེ་བཟོ། དེ་ད། མེན་གེ་ལེ་བཟོ་ལེ། ད་ཊི་ཀེ་ཊི་བྱེད་དགོས་འདུག་ལེ་དེ། ཨོ་ལ་ད་ཚོད་རེ་ཊི་ཀེ་ཊི་ལེན་ནས་སེ། ལ་ཨ་ལི་ཊི་ཀེ་ཊི། ཤོ་པིང་བྱེད་ཀྱི་ཡིན་ཤོ་པིང་། ད་ལྟ་ཡར་ད་ང་ཚོ་སྦྱིན་བདག་སུས་བྱེད་ཀྱི་འདུག་ད་ཡར་རེད་ལ་ཡིན་འདི་ལ། འདི་ད། སྦྱིན་བདག་འདི་སྦྱིན་བདག་པེ་ཤ་འདི་པེ་ས་ནི་ཀལ་སི་པོན་སར། 500को नोट छैन? छैन। चेन्जै छैन नि त मसँग अनि फेरि। छैन? अब चेन्ज नभए पनि अब स्पोन्सर चाहिँ चेन्ज गर्नु पर्यो। 500को छैन। ལ་ཊི་ཀེ་ཊི་ཀ་ནི་སུ་ཝེ། ཊི་ཀེ་ཊི། འདི་ཇ་གོ་ཊ་ཀ་ཅི་འདི་རེད་མེབ། དེ་ང་ཚོ་ཅི་གང་ཀློག་ཤེས་མི་འདུག་ར། ཡུ་སུ་ནེ་པ་ལི་ཡིག་ཡིན་བྲིས་འདུག་ང་ཚོ་ད་དཔེ་ཐབས་སྐྱོ་རེད་ཡ། ནེ་པ་ལི་རེད་ཡིན་ནའི་ནེ་པ་ལི་ཡིག་ཀློག་ཤེས་མ་རེད་ལ་ཡིན། དེ་འདྲ་དེ་འདྲ་ཡོད་རེད་ད་ཝེ་ག་བ་རེད་ལམ་ཁ་དེ་ག་རང་ར། དེ། མི་རེ་རེ་སྒོར་མོ་10་རེ་10་རེ་རེད་ཤག་ཊི་ཀེ་ཊི། རེད་ད་རེད་10་རེ་10་རེ། नुन खोर्सानी काँक्रा च्वासै टिम्बुर लगाएर खानुहोस्। འདི་བོ་དྷི་མཆོད་རྟེན་ཕར་དོ། མཆོད་རྟེན། བོ་དྷི་མཆོད་རྟེན་ཕར་གནམ་ཐང་ཕར་དེ་གནམ་ཐང་དེ། ཨོའི་བླ་མ་དེ་འདྲ། ཨོའི་བླ་མ། कहाँ जाने हो? དེ་མི་རྫིག་པོ་ལས་སོང་ལ། ཨོ་ཡ་དེ་མི་རྫིག་པོ། ཨ་ཙི་ད་ཁྱོད་ལ་ག་རེ་དགོས་འདུག་ཝའི་ཕའི་དགོས་འདུག་ཟེར། ཝའི་ཕའི་དགོས་འདུག་ནེཊ་དགོས་འདུག་ཨ་ཡོ་ད། ཝའི་ཕའི་དགོས་འདུག་སྐུ་མཁྱེན་ཁྱེད་ཚོ་བའི་ཇག་གོ་ར་ལ་ཝའི་ཕའི་ཚུར་ར་བྱེད་ཀྱི་མ། བ་ལེན་ཤ་ལ། ར། ཨོ་ཡ། ཡུ་ཊུབ་བཏང་ཡུ་ཊུབ་བཏང་ར་འདི། ཨོ་ཡ་ཨ་ཙི་ག་རེ་དགོས་འདུག་ཡ་ཁྱོད་ལབ་པ་ཡ་ད་དེ་ཅིག་ཆ་ཚང་། འདི་ལ་ཝའི་ཕའི་ཅིག་བཙུགས་འདུག་ཝའི་ཕའི་བཙུགས་པ་ཞིག་མི་མང་པོ་སླེབས་ས་རེད། དེ་བཞིན་ད། བཞིན་ད་ད་ག་ཡ་མི་འདུག་ས། འདི་བུ་འདི་སྙིང་རྗེ་ལ་ཨེ། ཝེ། ཝེ་གང་ཟ་ནོ། ཁོ་ཚེ། འདི་ཁོ་ལྟ་གི་ནི་སྙིང་རྗེ། ཨ་ཙི་ད་གཞན་དག་ག་རེ་དགོས་འདུག་འདི་ལ། གཞན་དག་མ་ཟ་གཞན་དག་དེ་ཡང་ཁོ་ལ་སྐད་ཆ་དྲིས་ནས་ཁོ་ཡང་ས་བ་སྟེ་ནི་ཧོ། ཨོ་ཡ་ད་ཁྱོད་ལ་ག་རེ་དགོས་འདུག་ས་བ་རེད་འདི་ལ། ང་ལ་ནི་ཁོ་མི་འདུག་ཟེར་གྱི་ཨིན་ནས་ནས་རེད། I have already. དེ་ཁྱོད་ལ་ག་རེ་དགོས་འདུག་འདི་ནི། ང་ལ་དུས་ཚོད་དགོས་འདུག་དུས་ཚོད་གང་དགོས་འདུག་ཁོ་ལ་དུས་ཚོད་དགོས་འདུག་ཟེར། ཁོ་ལ་ཆ་ཚང་ཡོད་ཟེར། ཁོ་ལ་ཝའི་ཕའི་དང་དེ་ནི་ཆབ་གསང་དེ་ཕི་རི་དགོས་འདུག་ལ་ཟེར་ར། ཝེ་དེ་ཆོག་རུ་མི་ ཝེ་ཡ་དེ་ཁྱོད་ཆབ་གསང་བཏང་འགྲོ། ཝེ་ཅིག་པེ་ཤ་ག་ཚོད་ལེན་སོང་། ཨོ་གོང་མོ་ཅི་ཅི་ནས་སོ་ད་ཆབ་གསང་བཏང་། ང་ལེན་མ་སྟོ། ཁྱོད་ལེན་མ་ཟེ། སྒོ་རྡུང་ཞིག་འདུག་ཨ་ཅིག་ལ་ད་ཁོ་འགྲེལ་བཤད་རྒྱག་ཡ་ག་འདྲ། ནེ་པཱལ་ལ་སྒོ་རྡུང་ས་འདི་ཁྱེད་རང་། ཨེ་འདི་བུ་མོ་འདི་ལ་ད་ཇོར་མི་རུ་སི་ཁོ་རང་ངོ་། ཝེ་ཝེ་འདི་ཅ། Nepal is not for a. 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 Beginners. Beginner. Beginner མ་རེད་beginner. Begin like. Nepal is not for a. Beginner. Wow. And what's དངོས་གནས་རེད་འདུག་ད་དེ་དངོས་གནས་རེད་ཤག Out of ང་ཚོ་མའིན་རེད་ཤག་ལེ། འུ་ཅག་འདི་ས་ཆ་མིང་ག་རེ། ས་ཆ་མིང་། ད་ནང་ལོག་བསྡད་སོང་། ཡ་ད་འདི་ས་ཆ་མིང་ག་རེ། ཇག་ཌོལ། ཇག་ཌོལ། ཝའོ། མ་ཏླབ་ཀེ། མ་ཏླབ་ཨི་ལ། མ་ཏླབ་ཨི་ལ་ལ་སི་ར། ཨེ་ནེར་ད Nepal is not for a beginner ད། ག་རེ་བྱས་ནས་ལས་ལ་ན་འུ་ཅག་འདི་ན་སྤུ་གུ་ཅིག་ཁ་ཆེ་ཚོ། སྤུ་གུ་ཆུང་ཆུང་ཅིག་ཀུན་གྱིས་ཁོ་རང་ཁོ་རང་བི་ཌིའོ་བཟོ་བསྡད་ཤག་ལ། ཡིད་མ་ཆེས། ང་ཚོ་པའི་ལས་འདི་འདྲ་མཐོང་ཡོང་གི་ཡོད་མ་རེད་ལ་རྒྱ་གར་ལ། ཕ་དེ་མི་སྐྱིད་པོ་ཡོད་ས་རེད། ཕ་དེ་མི་ཆུང་ན་མང་པོ་ཚུགས། ག་ལ། ཕར་འགྲོ་བ་ལ་ཟེར། ང་ཚོ་འདི་ཕར་འགྲོ། ཕར་འགྲོ། ཕར་འགྲོ། ད་འགྲོ་ཡིན་པས། ཕར་འགྲོ། ཕར་འགྲོ། དེ་ཚོ་ ད་སོ། ང་ཚོ་ཇག་གོ་འགྲོ་ལ་ཟེར་ཇག་གོ་འགྲོ། དེ་གི་མེ་བྱས་རེད་ཕུ་ཚོ། ཨ་ནི་མེ་སྐད་བཤད་དེ་འདུག་ད། ཨེ་ནང་ལོགས་ལ་རེད་ཤག་ནང་ལོགས་ལ་དེ་འདྲ་འདུག་དེ། ད་ལྟ་དེ་ཆུ་མི་འདུག་ཡང་ཞིག་ད་ཆུ། ཡ་ད་ག་པར་འགྲོ་ས་རེད་ང་ཚོ། ཡ་པར་རིས་བཏང་རག་ལ་ཡང་ང་ཚོ་ད་པར་རིས་བཏང་ལ་ཡ་རག་ལ་ཡིན་དེ། ཡ་ད་དེ་ང་ཚོ་གའིཌ་དེ་ལམ་ཁ་བརླག་རེད་དེ་མཚམས་མཚམས། མཆོད་རྟེན་བརྒྱད་ཅིག་ཡོད་རེད་ཟེར། ད་མཆོད་རྟེན་བརྒྱད་འཚོལ་རོགས་དེ་ནི། ཡ་ད་ང་ཚོ་འགྲོ་དེ། ད་next time དངོས་གནས་རེད་ད། ཝའི་ཕའི་དེ་གོ་དུ་ར་གོ་འགྲོ་ན་ར། ར། It's very important in Nepal. Oh, no, no, no Wi-Fi, nothing. ཝའི་ཕའི་མེད་ན་ཅི་གང་བྱེད་མི་འདུག་ལགས་སོ། ལགས་སོ་རྣམ་པ་ཚོ་ཆ་ཚང་། དེ་ནི། ཝའི་ཕའི་དེ་ངེས་པར་དུ་དགོས་འདུག་ཡ་ད་ང་ཚོ་ཡ་ད་ག་རེ་གའིཌ། གའིཌ། ཨོ་ཁེ་ཨོ་ཁེ། འདི། ཝའི་ཕའི་དེ་དང་ཕའི་དེ། ཨིན་ཊར་ནེཊ་གོ་གེ། མཉམ་དུ་མ་རེད་ཐམས་ཅད་དུ་ཝའི་ཕའི་ཆེས་ཏེ། ཨིན་ཊར་ནེཊ། ལོ་ལོ་ཝའི་ཕའི་ཡོད་དེ་ག་ལེར་ཉིན་ལོར་ཉམས་ཆུང་མ་ཞིག་གི་ཝའི་ཕའི་ཡོད་ད། ཨོ། ཝའི་ཕའི་ཡོད་རེད་ཅེ་འོ་དེ་ཅག་རེད་དེ། ར། ཝའི་ཕའི་དེ་ལ་ཡང་དེ་གཅིག་གོ་ཐོ་ར་གྲོགས་འགྲོ་ཅེ། ཁོ་ས་ཆ་གང་སུ་ལིང་ཅེ། ཨོ། སེམས་པའི་ནེཊ། ད་ཁྱོད་མཆོད་རྟེན་ཕ་ཡི་རེད། འདིར་སྐྱིད་པ་ར་དཀོན་མཆོག་ས་ཆ་དེ། ཕ་ཡུལ་རང་རེད་ཤག་ར། ཕ་ཡུལ་ལ་དེ་ཞིང་ཁམས་རང་རེད་ཤག་ལ་ཡིན། ཞིང་ཁམས་ཆུང་ཆུང་ཞིག་འདུག་ཕ་ཡུལ་ལ་ཕ་ཡུལ་ཟེར་ལ། ཞིང་ཁམས་ཆུང་ཆུང་ཞིག་མཆོད་རྟེན་བརྒྱད། དཔེ་མི་སྲིད་ཡག་པོ་འདུག་དེ་འདི་ངོ་མ་དང་དེ་མཆོད་རྟེན་དེ་ག་འདྲ་ཡོད་ཟེར་ནས་དེ་འདྲ་ཞིག་ཡོད་རེད་དེ། དེ་འདྲ་ཡོད་རེད་ལ་མཆོད་རྟེན་དེ། ལོ་གཅིག་སྔོན་རེད། འདི་ད་ག་འདྲ་ཡར་རྒྱས་འགྲོ་ས་ཞིག་དེ། མཆོད་རྟེན་དཔེ་ཡག་པོ་རྒྱག་ཤག་མཆོད་རྟེན་དཔེ་ཡག་པོ་རྒྱག་ཤག་དེ་མཆོད་རྟེན་ལ་ཡང་ཅིག་འགྲེལ་བཤད་འགྲོ་ད། བོ་ད་མཆོད་རྟེན་གྱི་དེ་ཡང་སྲིད། ཧ་ལོ་ད་ཇོ། མཆོད་རྟེན་གྱི་རྣམ་སྐྱེའོ། མཆོད་རྟེན་གྱི་རྣམ། རྣམ་རྒྱལ་མཆོད་རྟེན། རྣམ་ཟློག་མཆོད་རྟེན། རྣམ་ཟློག་རྣམ་ཟློག་ཡོད་མཆོད་རྟེན་གྱི་རྣམ། རྣམ་ཟློག་མཆོད་རྟེན། ཨོ། རྣམ་ཟློག་མཆོད་རྟེན། ཨོ་དེ་མཆོད་རྟེན་མིང་རྣམ་ཟློག་མཆོད་རྟེན་རེད་ཟེར། यो མཆོད་རྟེན་के को लागि होला? यो མཆོད་རྟེན་चाहिँ? के को लागि? यो त कोरा गर्नको लागि हो। कोरा गर्नको लागि। ल, ल। སངས་རྒྱས་ཤཱཀྱ་ཐུབ་པ་ལ་མི་འགྲོ་ཞིག་ར། མ་མ་གི་ཆེ་མ་གི། ཨ་ཅེ་ད་ལྟ་དེ་ནི་རིགས་ཤིག་ཏུ་འགྲོ་ཞིག་ཤར་དུ་འབྱུང་བའི་རྒྱལ་པོ་ཀ་ལ་ཀུན་བཟང་མོ། ལྷོ་རྒྱལ་གྱི་རིན་ཆེན་ནོར་དང་ཤེས་བྱའི་རིན་པོ་ཆེ་བྱང་དུ། བོ་ད་ཆ་དེ་ང་ཅི་ཡང་སྲིད་ད་ཅོ་སེ་ཧུ་སེ་ཧུ་ཏང་། བོ་ད་ཆ་དེ་ང་ཅི་ཡང་སྲིད་ད། འདི་མཆོད་རྟེན་འདི་མིང་ག་རེ་ཡིན་ལབ་སོང་། རྣམ་པར་མཆོད་རྟེན་ཟེར། མཆོད་རྟེན་འདི་ག་རེ་ཟེར་བརྒྱབ་ཡིན་ལབ་ཟེར་ན་ངས་དྲི་བ་དྲིས་ཡིན་པ། ཁོས་མཆོད་རྟེན་འདི་སྐོར་ར་རྒྱག་ཆེད་དུ་བརྒྱབ་རེད་ལབ་སོང་། ལན་ཚ་བོ་ཞིག་བརྒྱབ་སོང་ད། དེ་རིང་ཡིན་ན་སད་སོང་ལ་འདི། ཁྱེད་རེད་ལས་སྒྲོམ་ཚན། ད་དེ་ཆབ་གྲང་མོ། ནས་ད། སྒྲོམ་ཚན་དེ་ཚ་བོ་ཆགས་འགྲོ། སྒྲོམ་ཚན་དེ་ཚ་བོ་ཆགས་འགྲོ་ཆགས་འགྲོ་ཅིག་འདུག་ད། ཝེ་ད་སྒྲོམ་ཚན་ཝེ་ད་ཚ་བོ་ཆགས་འགྲོ་དེ་ད། འུ་ཅག་ད་ཅིག་ཟོས་ད། ཨེ་ཅིག་ཟོས་ད་ཡ། ད་ཁྱེད་གཉིས་སུས་ཟོས་ཡིན་ན་ཅིག་ཟོས་ཡིན་ན། འོ་དེ་རེད། ཤེས་ཁོ་འོ་དེ་རེད་དོ། ཁོ་གྲུམ་ཁོ་ནི་ལཱསི་མ་ལེ་པ་དུ་རོ། སུས་གིས་སུས་གྲུབ་ཤེས་དེ་ར་གོ། བུ་མོ་སློབ་དཔོན་ཀླུ་སྒྲུབ་ཀྱི་ཡ་བུ་མོ་ཚང་མ་གྲུབ་ཤེས་དེ། ཨེ་ནི་ང་ལ་ཤེས་ནི་ལས་ཇོ། ང་ཚོ་ཁོ་ཉི་མ་འགྲོ་དུ་བྲལ་ཟེར། ཁྱི་ཁྱི་མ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 ་ཁོ་ནས་ར། ཟེ་མ། གང་དེ་ལ་ད་མིང་གི་གྲངས་དེ་ར་ཡ། བ་ལས་ད་ཨ་འདི་མ་ཤེས་དེ་རེད་ལས་ཇོ། ཨེ་ནི་ང་ཤེས་ནི་ལས་ཇོ། སློབ་དཔོན་སློབ་དཔོན་རེད་ཇོ། ཀ་མ་ཆུ་རེ་ཤེར་ད་གོ་གི། ཁོ་འདི་ལས་ད་ཅིག་ད་ཅིག་ང་ཚོ་འདི་ཁོ་འདི་ཆད་པ་ཉན་མ་རེད་ད། ཁོ་ཡོད་དེ་གྲངས་ཀ་རྩིས་དེ་རེད། ད་ཅིག་ད་ཅིག་ཡོད་དེ་ད་ཅིག་ད་ཅིག་ད། ཚར་ཙམ་ཞིག་ཞིག་ན་ལ་ཟེར་ཁོ་ཇོ་ན་ལ་ཟེར། ཨེ་ཡ་ད་ད་འདི་ང་ཚོ་པུ་ད་ཨ་ནེ་ཨ་ནེ་ནེ་ཟེར། ད་ང་ཚོ་པུ་ཟེར་ར་གི་ཞིག་ཨ་ནེ་ཀྱི་ཡ་ལུག་ནེ། ད་ལྟ་ཡོད་རེད་ཡོད་མ་རེད་ད་དེ་འདྲ། ཆད་པ་རྒྱག་ཡ་འདྲ་བོ་དང་ཚང་རེད། ཆད་པ་རྒྱག་ཡ་ཨ་ནི་ཁོས་ཡ་ཁྱོད་རྒྱག་ལ་ཆད་པ། ཚང་མ་ཡོད་རེད་ཡོད་མ་རེད། ཡོད་རེད་ཙམ་ཡོད་དེ་ག་ཡོད། ཙམ་འདི་ད་ནང་ངོ་མ་དེ་མ་རེད་ད་ཨ་བི་འདི་ནས་བ་ད་དེ་ཡ། རྒྱ་པོ་ནི་ཙམ་ཡག་པོ་བྱས་འདུག་ཁོང་ཚོ། ཅི་ད་ཙམ་ཆ་ན་བས་དེ་འདི་ཆ་ད་གང་ཆ་ད་ཕ་ལུ་ཆ་ད་དེ་དེ་ཙམ་ཙམ། དེ་དེ་ལྐོག་དེ་ཤེས་དེ་དེ། སྣུམ་དེ་དེ་ཙམ་ན་ཕིལ་དེ། རྒྱ་གར་གྱི་ལྐོག་དེ། Hello, like, like the button. Share, share the button. Subscribe, subscribe. Give me a subscribe. ཡེ་ད་ང་ཚོ་འགྲོ་གི་རེད་ལ་ཡིན་ད། Oh my God. Share the video. Like, like, share the video, subscribe the channel. At last, first time in Thimphu day. Nepal Thimphu. Nepal Thimphu. Smooth, very smooth. राम्रो छ? कस्तो छ? Noise pollution मिल्दै। कस्तो छ? भन। Free from pollution. कस्तो छ? राम्रो छ? ཨེ་ལོན་མཱསྐ་གི་ཊེ་སི་ལ་དེ་དེ་ལ་དཔེ་དེ་ནས་བཟོས་ཀྱི་རེད་ཤག་ཟེར་ར། राम्रो छ? कस्तो छ? ए, वाइफाई चाहिन्छ यहाँ? के, के? ए, तिमी के चाहिन्छ? एसी चाहिन्छ? एसी ठिकै छ। ल, ल। हावा राम्रो आउँछ नि। हावा। यसले त वाइफाई चाहिन्छ, जहाँ गए पनि वाइफाई। ए, तिमीले के चाहिन्छ अर्को? टाइम चाहिन्छ, टाइम चाहिन्छ।